བུ་ར་དེ་ལོ་གསར་གཏོང་ག་ན་ལོ་ཡུན་འགྲོ་མེད་འདྲ། ཧའི། ད་ཡིན་ན་ལོ་ལྟར་འོ་ལ་རྐྱང་རྒྱབ་པ་ང་ནི་གང་འདྲ། གཡང་སྒྲོན་ཨ་མེ་དེ། གཡང་སྒྲོན། གཡང་སྒྲོན་བྱས་ད། ལོ་ཨ་མ། ད་གང་ན་སནས། བུ་ཡི་རྐང་ཅི་ཡོད་པས། ཨ་མས་ཟེར་ནས་ད་ཡང་ལས་དང་ཅོ་ཅོ་དང་ཨ་ཅག་ལོ་གསར་གཏོང་ག་ན་ལོ་ལི་རོ་མེད་འདྲ་ཅེས་ཁ་པར་གྱི་མགྱོགས་སྐད་དྲིས་ཟེར་བ། ལེས་ལེས་ཨ་མ། ཨམ་ཁྱེད་འདྲི་སེམས་ཁྲལ་མ་གནང་། ངས་ལམ་སང་རྒྱག་ནོ། ཨོ་ད་མགྱོགས་ད། ཨ་མ། ཅོ་ཅོ་ཁ་པར་འགྲོ་མི་འདུག་ཨ་ལས་ད་ཅོ་ཅོ་ཁ་པར་ཤིང་ཧོ་ན་འདི་མེད་པིན་པ། ཨ་ཅག་ཅིག་མགྱོགས་ད། ལེས་ལེས་སེ། ཨ་ཅག་ད་ཡང་ཨེ་ད་ལོ་ལོ་གསར་ལས་ལོག་ཡོང་ཉན་མིན་པས། ཨ་ལས་གུ་ཤི། ཨ་ལས་གུ་ཤི། ཨ་ཅག་མོར་གཏོང་ཡོད་དོ། ཨ་ཅག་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 ཨ་ཙི། ཨ་ལས་ཨ་ཅག་གི་རྐང་སི་གི་ཨ་མེ་དེ། མོ་ཊའི་ནང་ཅིག་གཏོང་ཡོད་སེབ་ཅིག་ཐོན་མི་བྱུང་། ཨ་ཁ་ཁ་ཁ། མོར་གཏོང་ཡོད་ཁ་པར་དེ་རྒྱག་རྒྱུ་མེད་པས་འགྲིམ་འགྲུལ་གནས་ཚུལ་ར་ལྷག་ཡོད་ཨ་མེ་དེ། ཨོ་བྱས་པས་ཅི་བྱས་ཨ་ཅག་དང་ཨ་ཅོ་མོ་ཊ་ར་དེ་བཏང་རྗེས་ནང་ཚུར་ལོ་གསར་གཏོང་ག་ལོག་ལི་ཡོད་འདྲ་མེ། ད་ཡང་ལས་ཅི་བྱས་ཁོ་གཉིས་སྤྲེའུ་ཡོད། ཨ་ཙི་ཨམ་ཁྱེད་འདྲེན། རྟག་པར་དེ་འདྲའི་གསུང་ཅི་བྱེད། དེང་སང་སྤྱི་ཚོགས་འདི་གང་སྤྲེའུ་མེད་རྒྱུ་མི་སུ་ཡོད་པ་ནས། ཉི་མ་ཁོ་གཉིས་སློབ་གྲྭར་འགྲོ་དུས་ངས་ཨ་ཕོ་ཕྱིན་རྗེས་ཡུམ་བོ་ས། ད་དུང་མི་འདི་གས་མ་འདང་ཙང་ཨ་ཚོ་ནང་གི་པར་ཁྲ་གིས་བཙོང་ཅི་བྱེད་འགྲོ་སོང་བཏང་མི་གནང་། ད་ད་མི་ཤན་ཁྲིམས་ནང་ཡི་ཀུ་བ་ཐོ་ཡ་ནུ་ན། ཧོ། ད་དུང་གང་ས། ཁོ་གཉིས་ལེགས་ར་འཛོམས་ཨམ་ཁྱེད་འདྲེ་གྲོང་ཁྱེར་ནང་སུས། ང་ཅི་ད། པའོ་མ་ན་ཤི་ཉོ་ནོ། གཡང་སྒྲོན། པ་གཅིག་གིས་གཅིག་པ་པ་མ་ཤི་ད་གོ་དོ་མེད་ཨ་མི་དེ། ཨ་མ། པ་སི་ཉེ་མང་པོ་གོ། པའོ་མ་སི་ན་མོ་འདྲེ་མི་མ་ནི། ད་ཡིན། པ་ཡིན་ན་འདྲ་མོ་འདྲ་ཡིན་ན་འདྲ་ཨ་ཅག་དང་ཨ་ཅོ་གི་ཨོ་ཏོ་བསམ་ཙམ་ཅིག་གི་ཡག་པ་ཨ་མི་དེ། ཙི་ཨམ་ཁྱེད་འདྲེན་རྟག་པར་རེ་ཁོ་གཉིས་ཆོག་གནང་ཅི་བྱེད། ཨ་ལས་བུ་མོ་ནིན་ཨ་མས་དཀྲུག་གི་ཉེ་རིང་བྱེད་དོ་མེད་ཨ་མི་དེ། མི་ད་ཁྱོད་གསུམ་ཆ་ཨ་མས་དཀྲུག་ཆ་ཆར་རྐྱང་པ་ཨ་མས་ཆ་ཆར་རྐྱང་ཅི་པ་ཨ་མི་དེ། དེ་ལས་ཨོ་བྱས་པས་ཨེ་རེ་གི་གཞུང་ལམ་སོ་ན་གི་རྒྱ་རིགས་སྦྱིན་བདག་ལིའུ་ལ་ཁོང་ལོག་ཕན་གི། བུམོ་སོ་སོའི་ལས་ཀའི་གླ་དེ་ག་དུས་སྤྲད་གནང་གི་གི་ཨ་མས། འོ་པ་ཨ་མ། ངེད་ལ་ཨམ་ཁྱེད་འདྲེན་ནས་ཞུ་ད། ཨ་ལས། ནས་ཞུ་ད་ནས་ཞུ་ད། ད་གང་བྱས་ཡིན་པས། དེ་རིང་ཨ་མ། ཨོ་ཅེ། མེད་པས། ད་མ་ཤོད་ད་མེད་དེ། དེ་རིང་ངའི་ཨམ་ར་ལི། གཏམ་བཟང་གཉིས་བཤད་ཡི་དོ། གཏམ་བཟང་ཨེ། ཨོ། ཨ་ཙི། ད་ཡ་ལས་བུམོ་ནི་གསེར་ར་བའི་གོ་ཙི་ཧིན་མེད་འགྲོ། ཞེ་ཤོ་ཚལ། ང་གསེར་ར་བའི་གོ་ཙི་ཅིག་ཧིན་ནི། ཨ་ནི་ངའི་ཨམ་ཁྱེད་འདྲེ་གྲོང་ཁྱེར་ནང་སྨན་ཁང་ཡག་ཤོས་ཅིག་ཁྲིད། ཁྱེད་འདྲེ་སོགས་དེ་དེ་སང་སང་ཅིག་བཟོས། ཨམ་དང་ང་གཉིས་ལས། ཙི་དང་གྲོང་ཁྱེར་ནང་ཁང་པ་སི་དེ་རྒྱལ་པོའི་ཕོ་བྲང་སི་ཤི་ཉོས་རྗེས་སྐྱིད་ཤ་རྗེས་འོ་བ་འདུག་ཨ་མ། ད་བྲིས་སི་བྲིས་ཨ་མས། བུམོ་སོ་སོའི་ཨུ་ཏུ་བསམ་པའི་ཡག་པ། ད་བྱས་ནས་སྐྱིད་པོ་བསམ་སོང་། ནམ་མཁའ་ནས་ཤ་བ་ལི་ཞིག་དང་རྐང་འཁོར་བཀྲུས་དོ་མེད། དཀའ་ལས་མ་སྐྱོན་འདྲེ་མི་མང་པ་ཨ་མི་དེ། ཨ་མི་ནི། ངའི་ཤ་བ་ལི་ར་བཀྲུས་རོགས་བྱས་ན་བསམ་གྱི་ཡོད་ནི། ཨ་ལས་བུ་མོ་ནི་ད་དེང་སང་ཤ་བ་ལི་བཀྲུས་ནས་ག་ཡས་ཀྱི་མ། ལྕགས་ཁང་ནང་ཤ་བ་ལི་དེ་ཚོའི་དཀྱིལ་ཤ་མཐོང་ཡས་ནུ་གས་ཨ་མས། ཨ་མ། སྐོར་གསུམ་བྱེད་རྒྱུ་བ་ལི་ནང་གཡག་གང་ཟག་དང་ལུན་ལམ་པ་སྙིང་རྗེ་མེད། བུ་མོ་ནི་ལས་ཤོད་སུ་ཁེབས་ཅི། ད་དེ་ལས་བདག་གི་གཏམ་བཟང་ཤོད་ཡས་ཡིན་ས་འུ་དེ་ཀྱེ་མ་ཤོད་ད་ཨ་མས། གཏམ་བཟང་ལ། ཨོ་ཨོ། ཨོ་པ། ཉི་ལས་ཨམ་ཁྱིམ་འདྲ་ཐེག་པ་ནང་ད། ད་ཡིན་ནི་དེ་རེད། ཨའི་བུ་མོ་ནི་ག་ད་འདི་བསྟན། ད་ལོའི་ལོ་གསར་ཨ་ནི་ནང་མག་པོ་སི་ཏེ་ཆོས་རྒྱལ་ནོར་བཟང་སུ་ཁྲིད་ལི་རོ་མེད་འགྲོ་ཨོ་ཁོ་ན་ཚོ། ལ་མ། ཨམ་ཁྱིམ་འདྲ་ཤེས་ཤོབ་ཚར་མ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 ་དུ་འདོ་ཐེག་པ་ནང་ད། ཐིག་ཨ་ལེ་ལེ་ལེ། ཨ་མའི་མངོན་ཤེས་མེད་པའི་སྐུ་གདུང་ཐིག་པ་གི་ད་ནི། ནི། ཨམ་ཁྱིམ་འདྲ་སྤྱན་བཙུམ་ན་ཤོག་མེད་ཅེས་བུ་མོ་ནི། ཟི་མགྱོགས་ཡིན་དོ། ཡོ་ཡོ། མགྱོགས་ཡིན་དོ། ཨོ་ཨོ། མི་ད་མ་ན་ལེ། ཡོ། འགྲོ་ཀུ་ལ་གི་རུ་སང་ད་ཚ་སེ་ཨ་མེ་དེ། ཨོ་མགྱོགས་ཡིན་དོ། ཨ་ལེ་ལེ་ལེ། ད་ད་ད། དེ་ཨ་མ། དེ་གཏམ་བཟང་མེད་ན་གང་པ་ནས་མགྱོགས་ཡིན་དོ། ཨ་ལེ་ལེ་ལེ། ད་ད་ད་ད། དེ་ཨ་མ། དེ་གཏམ་བཟང་མེད་ན་གང་པ་ནས། ད་ནི་གསེར་ར་བའི་གོ་ཙམ་ཅིག་མེད་ནས་ཅ་ལག་རྩ་ཆེན་ཅིག་ཡིན་འདྲ་ཨ་མས། དེ་དེ་ཡིན་གོ་ཅུང་དེ་རིང་ཡིན། ང་ཚོའི་གྲོང་ཚོའི་ལམ་ཁ་སུ་ངས་སྦྱིན་བདག་ལེའུ་ལགས་ལོག་ལེ་ནི་ག་ང་ཚོ་ཟླ་བ་དེ་གླ་སྤྲད་སོ། ཨ་ལས་ག་ཚད་ནུ་གི་ཨ་མས་དེ། 5000་ཏག་ཏག་སྦྱིན་བདག་ཨ་མའི་ཕྱག་ལ་ཡིན་དོ། 5000། འདྲ་མ་ནུ་ཨ་མས། འདྲ་མ་ནུ། དཀའ་ལས་རྒྱབ་རིན་ཆོག་ན་ཨ་མས་དེ། ཡ་ཆུ་ཡ་ཆུ་ཨ་མའི་ནོར་བུ། ད་དེ་རིང་སང་ཨ་ནི་མི་ད་སྔོན་མ་ནང་བཞིན་ཅོག་ཅོག་ད་ཨ་ཅག་སློབ་ཡོན་གུ་ཚོགས་འགྲོ་སོང་གཏོང་དགོས་མ་པ། ཨ་མའི་སྨན་ཡོན་དེ་ཚུར་མ་ལོག་རིང་ག་5000་ནི་གི་ད་ངས་ཐུག་ངེས་ཡོང་ང་། ཡ་ཆུ་ཨ་མའི་ནོར་བུ། ཡ་ཆུ་ཡ་ཆུ། ཡ། ནི་བུམ་སོ་སོའི་རྔམ་ཉོ་ཡིན་དོ། ང་དངུལ་ཡོད་ཅེ། ཨ་ལས་ཡ་ཅེ་ཨ་མས། དེ་ཨ་མ་ཁྱེད་འདྲ་ལས་ས་སྙན་པོ་ཡིན་དོ། ཨ་ཙི་བུ་མོ་ནི་ཡ་ཅེ་ཨ་མས་དེ། ཨ་ལས་ཨོ་ཅེ་བས་ད་ད་གི་གཏམ་བཟང་ཅི་བཤད་ཡིན་ས་ག་ནི། ཧོ་པ་ཨ་མ། ཨ་ཅག་ལོག་ལེ་ནི་གོ། ཨ་ཙི་བུ་མོ་ནི་ཨ་ཅག་ལོག་ལེ་ནས་གོ་ཅེ་ག་མིན་ཅི་ཅེ་ང་ནི་གང་ཡོད། མ་པ་ཅེ་ཨ་མ། ངས་ཟེར་ན། ཀྲུང་གོ་གི་ཨ་ཅག་ཚོམ་ལོག་ལེ་ནི་གོ། ཡིན་ནའི་ཨ་ཅག་ཁོང་ཚོ་གང་ག་ལས་བྱེད་ཆགས་ཡིན་ནའི་ང་ཡང་ཨ་ཅག་དང་ཅོག་ཅོག་ལོག་མ་ཡོང་བའི་རྒྱུ་མཚན་གང་ཡིན་ན། ད་གཡུག་ཞོག་ཨ་མས་དེ། ཅོག་ཅོག་དང་ཨ་ཅག་ལས་བྲེལ་ཡོད་པ། དེས་མ་ཚད་ཁོ་གཉིས་ལས་ཁོ་གཉིས་སོ་སོ་སོའི་ཁྱིམ་ཚང་ཟིན་ཚར་བ། ད་གཡུག་ཞོག་གཡུག་ཞོག་ཨ་ལས་ཨོ་ཅེ་བས་དེ་ལས་ཨ་ནི་དགུ་ཐུག་འཐུང་ནུ་སོང་སོང་ཐུག་གི་གྲ་སྒྲིག་བྱེད་ག་སོང་ཨ་མས། ལེས་ལེས། གཡང་སྒྲོལ་གཡང་སྒྲོལ་ཨ་མས། ཨ་མ་ཨ་མ། གཡང་སྒྲོལ། བཀའ་གནང་སོང་ནས་ཨ་མ་ཁྱེད་འདྲ་ནས་ཞུ་དང་། ག་ལེ་ཡིན་དོ། བུ་མོ་ཨ་མས་དེ། ད་ད་རེས་པ་ཨ་མས་མགོ་ཡུ་ཁྱེར་ནི་དུ་རུ་དུ་འགྲུལ་གོ། ཅི་ནས་བུམ་སོ་སེམས་ཁྲལ་མ་རྒྱག་ཨམ་སྒོ་རོ་ཡོང་ད། ལེས་ལེས་ཨ་མ། ཨམ་ཁྱེད་འདྲ་ཉིད་ལས་ནི་ཤེས་ཤོག་ངས་ཅོག་ཅོག་ཁ་པར་ཞིག་རྒྱོབ། ཡོ་ཡོ་ཨ་མས་ཡ་ཆུ། ཨ་ཙི་ད་ཁ་པར་མ་ལེན་ཅེ། ཅོ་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 རང་ག་པར་ཡོད་པས། ཅོ་ཅོ་ཕྱི་ལོགས་ལས་དོན་སྒྲུབ་པ་སླེབས་བསྡད་ཡོད། ཅོ་ཅོ་ཨམ་དེབ་ཤི་ར་མི་འདི་སྐྱོ་ནང་ཅི་ལོག་ཤོག་ད། ཡོ་ཡོ་ཅོ་ཅོ་ག་ཧ་གོ་སོང་། ད་ལས་ངན་ལ་སོ་སོའི་ཨ་མ་ལགས་ལ་ཡ་ལྟ་རྟོག་ཡག་པོ་ཅིག་བྱེད་ཨ། ཨ་ད་གིན་ད། ཅོ་ཅོ། ཅོ་ཅོ། ཅོ་ཅོ་ཅེ། ད་ཁྱེད་གཉིས་ལས་རྒྱུ་འབྲས་མེད་འོང་གི་ཨ། པ། ད་ལྟ་འདི་ཁྱེད་གཉིས་ཤོག་བུ་གིས་སྐྱིད་པའི་ཉི་མ་ཤར། བདེ་སྐྱིད་ལྡན་པའི་འཚོ་སྐྱེལ་བྱེད་འདོད་ཡོད་པ། ཡིན་ནའི་ང་ཚོའི་ཨ་མ་ལགས་ཁོང་འཇིག་རྟེན་འདི་སྒང་བཞུགས་ཡས་ཀྱི་དུས་ཚོད་ག་ཚོད་ཡོད་མེད་ཁྱེད་གཉིས་ཀྱིས་ཧ་གོ་ཡོད་པས་ཨ། ཁྱེད་གཉིས་ཀྱི་ལས་རྒྱུ་འབྲས་ཁྱེད་སེམས་ཀྱི། བུ་མོ། ཨ་མ་སྣང་དག་མེད། གཡུག་ཞོག་ཨ་མས་གཡུག་ཞོག་ཁ་པར་རྒྱག་མ་མ་གཡུག་ཞོག་ཨ་མ་སྣང་དག་མེད། ཨ་མ་སྣང་དག་མེད་དེ་དང་ཨ་མ་སྣང་དག་མེད་ནི་ན། ཨ་རོ་ད་དེ་རིང་ཡིན་ནི་ནང་ཁང་མོ་ཊ་མང་གི་ཞུ་ནུ་དུག་ཆ་གོ་རེ། ཨ་འགྲོ་གི་ཁ་པར་མང་གི་ལི་ཀྱི་ང་ནི་རྔམ་སྐྲག་ཞིབ་ཅི་ནང་བྱང་ནི། ཨ་ཅག་ཨ་ཙི། དུད་འགྲོ་སོ་སོ་ཡོང་པས། ཨོ། གཡང་སྒྲོན་ལ་ཁ་པར་ལས་བྱེད། ཁ་པར་ལས་བྱེད་ལ་ཁ་པར་ནང་ནས་སུ་ཞིག་དང་རྒྱབ་གྲབས་བྱེད་ཀྱི། ཨ་ཙི་ད་ང་། དུང་དུང་ཨ་མོ་སྙུང་བཞག་ཟེར་གི་ད་མགྱོགས་པོ་འགྲོ་ད། ཨ་ཤོད་ད། ཨ་ཙི། ཨོ་ཙི། ད་གཞི་ནས་ནང་དྲན་ཅན་ཨ། ད་ཀ་ར་བོ། ཨ་མ། ལོག་ཡོང་པས། ལོག་ཡོང་པས་ཨ་མས་དེ། གཡང་སྒྲོན་ག་ཁ་པར་ནང་ཨ་མ་ཁྱེད་འདྲ་སྙུང་བཞག་ཟེར་གི་ཨོ་བཟོ་ན། ཨ་མ་སྣང་དག་མེད། ཨ་མ་སྣང་དག་མེད། ཡ་ཅི་ཡ་ཅི་ཨ་མ་ལགས་སོ་ཨ་མ། ལགས་སོ་ཡ་ཨ་མ། ཞུ་ད། ཨ་མ་ཞུ་ད། ཨ་ཅག་ད་གཞི་ནས་ཅེ་ཨམ་རྒན་གོག་ཞུ་མེད་དྲན་ཅན། གཡང་སྒྲོན་ཨ་མས། ན་ཤོད་ད། ཀ་ཏུ་ཤེས་དོ་མེད་ཨ་མས་དེ་མི་ད། ཅོ་ཅོ་ད་ཨ་ཅག་དེམ་ཐང་མེད་ང་ནང་ལོག་ཡོང་ད་གས་བྲིས་པ་ཨ་མས་དེ། མམ་པ་ཨ་མ། ན་ནིང་ལོ་གསར་ལོག་ཡོང་མ་སོང་ན། ད་ཡང་ད་ལོའི་ལོ་གསར་ལས་ལོག་ཡོང་ལ་མ་ཡོང་རེད། ནམ་རྒྱུན་ཨམ་ཁྱེད་འདྲ་ནུ་དུས་ཙམ་པ་ཁོ་གཉིས་ཕན་ཐོགས་ཀྱི་གས། བུ་མོ་ཨ་མས་ད་ཀ་ཏུ་མ་ཤེས་ད། ཨ་མ། གཡང་སྒྲོན། དོན་གྲུབ་ང་གཉིས་ཀྱིས་ཨམ་ཁྱེད་རང་གཉིས་ཡ་མ་བྱས་ད་ཡ་བྱེད་སྙིང་མ་འདོད་དེ་འདྲ་ཁྱོན་ནས་མེད། ད་ང་ཚོ་རྒན་གོག་ལས་བྱེད་ཅིག་ངོས་ནས་ཆ་བཞག་སོ་སོའི་རང་དོན་དང་སོ་སོའི་ཁེ་ཕན་རྐྱང་རྐྱང་བསམ་སྟངས་དེ་ནི་ཡོང་བ་ནི་དེ་ནི། བྱས་ཙང་གཡང་སྒྲོན་ཨ་མ་ལགས། ད་ང་ཡིས་ཁྱེད་རང་གཉིས་མཉམ་དུ་ལོ་གསར་དེ་སྐྱིད་ཤང་ཞིག་བཏང་སྙིང་འདོད་ཀྱི། ད་ཡིན་ནའི་ང་ཚོ་ཉེན་རྟོག་པ་ཅིག་ངོས་ནས་བཤད་བཞག་པ་ཡིན་ན། མང་ཚོགས་ཀྱི་བདེ་སྐྱིད་ཆེད་དུ་ལས་གནས་བརྟན་སྲུང་དང་། ག་པར་དགོས་མཁོ་ཡོད་ནའི་དེ་གའི་གྲོགས་པོ་མ་གཏོགས་སོ་སོའི་རང་སྣང་གང་ཤར་ཅི་བྱས་ཐུབ་ཡས་མེད་གོ། ད་ཡིན་ནའི་ང་ཚོ་ཉེན་རྟོག་པ་ཅིག་ངོས་ནས་བཤད་བཞག་པ་ཡིན་ན། མང་ཚོགས་ཀྱི་བདེ་སྐྱིད་ཆེད་དུ་ལས་གནས་བརྟན་སྲུང་དང་། ག་པར་དགོས་མཁོ་ཡོད་ནའི་དེ་གའི་གྲོགས་པོ་མ་གཏོགས་སོ་སོའི་རང་སྣང་གང་ཤར་ཅི་བྱས་ཐུབ་ཡས་མེད་གོ། ད་ཡིན་ནའི་ང་ཡིན་ག་ཁྱེད་རང་གཉིས་ལ་ཡ་ཏག་ཏག་ཡག་པོ་བྱུང་མ་སོང་། དབྱངས་སྒྲོན་ཚིག་མ་ཟ། ཨ་མ་ལགས་སྐུ་རླུང་མ་གནང་། དགོངས་པ་མ་ཚོམ། ཡུ་ཤོ་ཡུ་ཤོ་ཨ་མས་མ་ཤོད་ད། ཉིད་ལས་མ་སྡོད་ད་ཨ་མས་དེ། ཨ་མའི་ཕྲུ་གུ་གཉིས་དེ་ད་ང་ལོག་ཡོང་ད་གས་འགྲིག་པ། དབྱངས་སྒྲོན་ཨ་མས་དེ། ད་ཅོ་ཅོ་དང་ཨ་ཅག་ལས་ཁག་མ། དེང་སང་ལས་ཁུངས་ནང་ལས་སྒྲིག་འཛུགས་དམ་པོ་དེ་པ། དེའི་སྒང་ལས་ལས་ཀ་ལས་ཤེས་པའི་ཡོད་པ་སི། བྱས་ཙང་བུ་མོ་སོ་སོས་ཅོ་ཅོ་དང་ཨ་ཅག་སེམས་ཚེགས་མ་བྱེད་ཨ་མས་དེ། ཨ་མ། ཨམ་ཁྱེད་འདྲའི་སེམས་ཚེགས་མ་གནང་། ངའི་སེམས་ཚེགས་ག་ནས་བྱེད་ག་མིན། ཡ་ཅི་ཡ་ཅི་ཨ་མའི་ནོར་བུ་ནི་ཡིན། ཡ་ད། ད་ལོ་ཨི་རི་ཧ་ཧུ་ཞེས་མགོ་རུ་རུ་ངང་འཛོམས་ན། ད་ལས་ལོ་གསར་དེ་སྐྱིད་པོ་ཅིག་ལྟ་ཡིན་དོ་ཨ་མས་དེ། ལགས་སོ་ལགས་སོ། ད་ལོ་གསར་སྐྱིད་ཤ་ཅིག་ཞུ་གོ། ཨ་ལས་འོ་བ་དེ། ཨ་མ། ངས་ལག་རྟགས་ཤིག་ཉོས་བཞག་ཡོད་དེ། དེ་ཏོག་ཙམ་གཟིགས་དང་ད། ལོག་ཡོང་ད་གས་འགྲིག་པ་ཨ་མས་དེ། ཡོ་ཡོ། ལགས་ཅིག་གཟིགས་དང་ད། ཡ་ད། དྲོ་པོ་བྱས་ཡང་པོ་ཅིག་ཡོད། སྙིང་རྗེ་ཆེ། འོ་དེ་ལེམ་ཞིབ་ཅི་ཤ་ས་མ། བུ་མོ། ད་ལྟོ་གོ་ནས་ཨམ་ཉེས་ཆད་སྐྱོན་གོ་མི་ནི་བོ་གས་ཚོ་མི་སྐྱོན་དེ་འགྲིག་པ་ཨ་མས། ཨ་མས་ན་ནི་ཅི་ནོ། ཡོ་ཡོ་ཡོ། ཨ་ལས་དབྱངས་སྒྲོན། ཡ་ཅི་ཨ་མའི་ནོར་བུ། ཡ་ཅི་ཡ་ཅི་ཨ་མའི་ནོར་བུ། ཨ་ཅག་གིས་སོ་ས་ལས་ཅིག་ཉོས་བཞག་ཏོ། ཡོ་ཡོ་ཅ་ཡ་ཅོ། ད་ལི་ལིའུ་ཤི་ན་ཅི་པ་ས་ཤི་ད། ཨིན་ཆབ་ཅི་ཡོད། ཨ་ད་སྐྱོན་ད། ད་ཉིན་ཆབ་ཅི་ཤ་ས་ད་ཨ་ས་བུ་རུ། ནེ། སྙིང་རྗེ་ནོ་ནེ། ནོ་ནོ་ཨ་མི་དེ་ཨ་ལས་པའི་གོ་སོར་ཤ་ནི་ད། ཨ་མི། འོ་པ། ད་ང་ཚོ་ཐུག་ཤེས་ནེ། འོ་བྱས་པས། འོ་ཡིན། སོང་སོང་ཐུག་གི་ཐུག་གི་ཤ་ཁ་སོང་། ཨ་ལས་ཤོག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 ་ཨ་མི་ཤོག་ཞུ་ད་ཨ་མ། ཨ་ནི་ཐུག་ན་ག་ཐུག་ཉེ་ལེ། ད་དེང་སང་ལས་ཁུངས་ནང་ལས་ཀ་དེ་ཀུ་ཏུ་ཧྲི་ཅི་ནུ་གི་ཨ་མས། ལས་ཀ་གནང་ཐབས་མི་འདུག་ཨ་མ་ལགས། ཡ་ཡ་ལས་ཀའི་སྒང་ཧུར་ཐག་པ་ཐག་གྱེ་ཨ་མས། ལགས་ལགས། ཡ་ཆུ་ཡ་ཆུ། དེ་ལས་ཨ་མ་ལགས། སྐུ་གཟུགས་ག་འདྲས་འདུག་ན་ད། ད་ཨ་མི་ནི་གལ་གནད་པ་སེམས་ཁྲལ་མ་བྱེད་མི་དེ། ལགས་ལགས། ད་ལོ་གསར་དེ་དང་ང་རང་ཚོ་སྨན་ཁང་ལ་ཡ་བརྟག་དཔྱད་ཡག་པོ་ཅིག་གནང་ག་ཐད་ཆོག་གོ། ཡ་ཅི་ཡ་ཅི་ཨ་མི་ནུ། ཀུ་ཏུ་ཡོང་གི་ཏོ། ཀུ་ཏུ་ལི་ཏོ། ཡོ་ཡོ། ཡོ་ཡོ། ཨ་མ་གི་ཀུ་ཏུ་བྱས་སོང་ནི་མ་ཏོ། དེ་ཤོག་ལགས་སེ་ཨ་མ། ཡ་ཅི་ཡ་ཅི། ཡོ་ཡོ། ཡ་དབྱངས་སྒྲོན་སོ་སྡོད་ད། ཡ་སྡོད་སྡོད་ཨ་མི་སྡོད་སྡོད། ཀུ་ཏུ་ཏུ་ནས་ན་ནས་ན། ཀུ་ཏུ་ཏུ་ནས་ཤི་ནས་ཤི། ཕྲུ་གུ་ལི་སྐྱེ་ཡིན་དུ་ཤེས་ད་མེད་བཀྲ་ཤིས་པའི་ཉི་མོལ། ཀུ་ཏུ་ཏུ་ནས་བཀྲ་ཤིས་ཤོག་ཀུ་ཏུ་ཏུ་ནས་གཡང་ཆགས་ཤོག་ཟེར་བ་ཨ་མས། ལགས་ལགས་ལགས་ཨ་མ། ཐུང་ཐུང་ཨ་མས། ལགས་ལགས་ལགས་ལགས། ཀམ་ཁྱེར་ཤི་ད། ཡོ་ཡོ་ཨམ་ནན་ད་མེད་ཡོ། ཨ་ཙི། ང་ལས་ནི་དེ། དཀར་ཡོལ་ཅིག་བཏོན་སོང་མི། འོ་དེ་ཅི་ཅོ། དཀར་ཡོལ་ཟེར་ན། ལྟོ་དེ་ལ་ཀ་ལས་ཀ་ཡོད་ཟེར་ཉེ་པོ། ཅི་འདྲ་ཅི་འདྲ། བུ་མོ་ནི་ཁ་སྐད་ཅིག་འདུ་ཤེས་ད་མེད་ཨ་མས་དེ། ནོར་བུ། དཀར་ཡོལ་ཟེར་ན་དཀའ་ལས་རྒྱབ་ཐུབ་པ་ལ་བར་ཆད་ལ་གཡོལ་ཐུབ་པ་ས་ཡག་ཆོག་བསམ་གཏོང་པ་ཨ་མས་དེ། འོ་དུས་པ་ཨ་ནི། ཟི་མི་ད། ང་ལས་ནི། དཔེ་དགོས་རེད་ཅི། ལྟོས་དང་། དཔེ་དུས་སི་དེ་སྐལ་བཟང་ལགས་སུ་ཉེ་པ། སྐལ་བཟང་ལགས་སུ་གང་སུ་ཉེ་པ་གི། ལྟོས་དང་སྐུད་པ་དེ་བྲིས་ཏེ་ཕྱི་ལོགས་ལ་བ་གང་། ནང་གི་ཅ་ལག་གང་གོ་ཕྱི་ལོགས་སྐྱེལ་མཁན་དེ་སྐལ་བཟང་ལགས་ས། ཨ་ཙི་ང་ནི། ཨ་མ། དཔེ་སྟོན་པའི་དྲིན་ཨ་མི་དེ་ཤིག་འཇམ་པོ་ཡོད་སྲིད་པ་ད། ཨ་ཙི་དེ། ཡང་སྤྲུལ་ཅིག་སྟོན་ཤག་ཡ། ཁྱེད་ཚ་ཅིག་མི་ད་ད་ད་རེ་ཡང་སྤྲུལ་ཅིག་སྟོན་ཤག་འདུག་ཅིག་སྟོན་བསྟན་གྱི་པ། སྟོན་ད་སྟོན་སྟོན་ད་ཨ་ཙི་ང་ནི། ཨོ་ད་རྒྱུག་ཤ་མ་ལོས་ད་ཨམ་གུ་ཡུ་ཁྱེད་ཀྱི། མ་ཐོན་ཨ་མི་དེ། ཨ་མ། སི་མེ། ཨོ་ཏུ་རུ། ཏག་ཤི་གོ་དེ་ད་རེ་ཡིན། བྱས་ཙང་གང་འདྲ་པོ་ཡས་ནས་ད་གི་བསྟུན་པ་ཨ་ནི། ཨོ་བྱས་ཙང་ནི། པ་འོ་ང་ཁ་ཚ་ཡོད་པ་སི་ཉེ་པ་ཨ་ནི། ཨ་ཙི་ད་འོ་འོ་ང་ནི། དེ་ད་དབྱངས་སྒྲོན་དེ་ཤོག་ད། ཁ་ཚ་པོ་ཟེར་ན་འབར་རྫས་འདྲ་ཟེར་ཉེ་པ། ཨ་ཅོ་ཅོ། ས་ཁ་ཆེ་ཀྱག་ཀྱག་ཆེ། ཁ་ཚ་བའི་མི་དེ་སེམས་པ་བཟང་། སེམས་པ་བཟང་བའི་མི་དེ་ས་དང་ལམ་ཡང་བཟང་ཞེས་གོ། ད་དེ་ཡང་རིག་གནས་ཡིག་སྒྱུར་གྱི་སྐད་ཆ་རང་བཤད་སོང་། ནར་གོ། གུ་ཉི། ད་ཤོག་ད་ཨ་ན་ཨ་མས་དེ་ལྟ་རྒྱུ་བ་ཞིག་གང་པོ་ནས། སྟོན་ན་ད། ཤི་ད་ཨ་མ། ཐིག་པ་ཅི་ད་ཨ་མས། ཨ་ཙི་མགྱོགས་ཤིག་ད། དཀར་གོང་། དཀར་གོང་ཟེར་ན་སེམས་དཀར་བའི་བ་ཟེར་ཉེ་པ། ཏུ་མདོ་དེ་གའི་ག་པ་ཚེ་བ་གི་ལྟོས་དང་། དཀར་པོ་གངས་ལྟར་དཀར་བ་ཨ་མ་ལགས་ཀྱི་ཐུགས་སེམས་གང་ལ་འགྱུར་བ་མེད་པ་རི་བོ་ཡར་ལ་ཤམ་པོ། ཨ་དོན་ཡོད་པ་གོ། ཡ་ཅི་ཡ་ཅི་ཨ་མི་དེ། ཕུ་ཡི་གངས་རི་དཀར་པོ། ད་ཡི་ཁང་བཟང་དཀར་པོ། དཀར་པོ་གྲུ་བཞིའི་ནང་ལ་ཨ་མའི་ཐུགས་སེམས་བཟང་བ་ཟེར་བ་མ། ད་ཡིན་ནི་ངའི་ཕྲུ་གུ་གི་ཁ་དེ་པོ་རམ་ལ་པ་ང་ར་ལ་ཨ་མེ། ཨ་ཅ་ཅ་ཅ་ཡ་ས་དེ་དེ་ཨ་མེ།